ཨོ། ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན། བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ། སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ། ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ་ཡི་གསོལ་བ་འདེབས་སོ། བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོའི་སྒོ་ནས་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ང་ཐུགས་ཏེ། དམ་པའི་ཆོས་ལ་ཐོས་བསམ་དང་ཉམས་ལེན་མཛད་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ཇུ་ལེ་ཞུ་ཅེས་དང་། མདང་ནེ་ཚོ་བ་མཉམ་མེད་སྒམ་པོ་པའི་གསུང་བ་མཛད་མཁན་ནི་དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེ་གི་རྒྱན་ནི་ནང་། ད་ཁ་ཚོ་ང་དང་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བཤད་པའི་གནས་སྐབས་པའི་ནང་ང་ནི་བསམ་གཏན་ངོ་བོ་ནང་འབྲེལ་ཏེ་དེ་ནི་ང་དང་མདང་ལུས་འདུ་འཛི་ལས་དབེན་པ། སེམས་རྣམ་རྟོག་ལས་དབེན་པ་སོགས་འདི་དེ་ནང་ནས་སེམས་རྣམ་རྟོག་ལས་དབེན་པ་ཟེར་མཁན་ནི་ནང་ང་དེ་ནི་ང་དང་འོ་ནི་རང་ངི་ག་ཟུག་ཉོན་མོངས་པའོ། ཤུགས་ཆེ་ཡོད་དེ་བས་གཉེན་པོ་ཡང་ན་དེ་བོ་མེད་མཁན་ཅོ་ཅེས་སི་ཕི་ཡ་ཆོས་སི་ཐབས་ཁག་ཆེ་ཆེ་རིགས་པོ་ཉམས་ལེན་ཅོ་དགོས་ཤེས་ཅན་པོ་ཀ་བོ། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཅེས། ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་ཅེས། གཏི་མུག་གི་གཉེན་པོ་རྟེན་འབྲེལ་སྒོམ་ཅེས་ཅན་ཡོད་དེ་ནོག། སྐྱོད་པ་སང་མདང་ང་དང་རྟེན་འབྲེལ་བོ་ལ་དེ་ན་རྟེན་འབྲེལ་ཡན་ལག་12་སེ་ཐོག་པའི་ཁ་ནས། དེ་བོ་ང་དང་དུམ་བུ་གསུམ་མ་བཏང་སེ་ཀ་བོ་ང་དང་མ་རིག་པ་དང་སྲེད་པ་ལེན་པ་གསུམ་ཉོན་མོངས་པའི་དུམ་བུ། འདུ་བྱེད་དང་སྲིད་པ་གཉིས་ལས་ཀྱི་དུམ་བུ། རྣམ་པར་ཤེས་པ་ཟེར་རྫོགས་སེ་གཞན་དྲུག་པོ་ཁྱེར་ཏེ་ན་སྡུག་བསྔལ་ལས་དུམ་བུ་ཡིན་ནོག་མོལ་ལ་ཟེར་ཐ་ལ་ལེ། ད་དེ་སོང་པ་ས་ནི། དེ་བའི་ཁ་ནི་ང་དང་མདང་ད་ནང་རྟེན་ཅིང་འབྲེལ་བར་འབྱུང་བའི་རྒྱུ་དང་བཅས་པ་ཞུ་མཁན་པོ་ཞུ་གྲུབ་ཟེར་ནོག། ད་དེ་རིང་ང་དང་ནང་གི་རྟེན་ཅིང་འབྲེལ་བར་འབྱུང་བ་རྐྱེན་དང་འབྲེལ་བ་ཞུ་མཁན་པོ་ཞུ་བྱ་ནོག་དེ་རིང་ཡ་ལེ། སོང་པ་ས་ནི་དག་ས་དེའི་ནང་ཕྱག་དཔེ་ནང་ཡང་ནང་གི་རྟེན་ཅིང་འབྲེལ་བར་འབྱུང་བ་རྐྱེན་དང་ཡང་འབྲེལ་བ་ཡིན་ཏེ། ད་དེ་བོ་ང་དང་ནང་རྟེན་ཅིང་འབྲེལ་བར་འབྱུང་བ་རྐྱེན་དང་འབྲེལ་བ་ཟེར་མཁན་པོ་ཟུག་ཞིག་ཡིན་ནོག་ཀ་བོ། ས་དང་ཆུ་དང་མེ་དང་རླུང་དང་ནམ་མཁའ་དང་རྣམ་པར་ཤེས་པ་སྟེ་ཁམས་དྲུག་ཏུ་འདུས་པའི་ཕྱིར་རོ། ད་ཡི་ཙོགས་ང་དང་ས་ཆུ་མེ་རླུང་ནམ་མཁའ་རྣམ་པར་ཤེས་པ་ནང་དྲུག་པོ་ཁམས་དྲུག་ཟེར་ཏེ་དེ་བོ་ན་མཉམ་པོ་འདུས་ཏེ་ཡོང་ང་ནོག། ག་ཚོད་ཡིན་ནོག་ཞུ་ན་དེ་ལ་ལུས་ཀྱི་ཕྲ་བའི་དངོས་པོ་མངོན་པར་སྒྲུབ་པར་བྱེད་པ་འདི་ནི་ས་ཡི་ཁམས་ཞེས་བྱའོ། ད་ས་ཡི་ཁམས་ཟེར་མཁན་པོ་ང་དང་གཟུགས་པོའི་ནང་མ་ཧྲན་ཏེ་ཧྲན་ཏེ་ཡོད་མཁན་ནི་རིགས་ཚང་མ་ས་ཡི་ཁམས་ཟེར་ར་ནོག། ལུས་འདུས་པའི་བྱ་བ་བྱེད་པ་འདི་ནི་ཆུ་ཡི་ཁམས་ཞེས་བྱའོ། ད་ང་དང་དེ་ཚང་མ་མ་ནི་སྐམ་པོ་ཞིག་མིན་པ་དེ་ན་ལྷན་བཅོས་སེ་ཡོད་དེ་ནོག་པ། དེ་བོ་ཚང་མ་ཁྱེར་ཏེ་ན་ཆུ་ཡི་ཁམས་ཟེར་ར་ནོག་ཞུ་ནོག། དེ་བོ་སྐམ་པོ་ཚང་མ་བསྡུས་ཏེ་བསྡུས་ཐུབ་ཅེས་ཅན་པོ་ལ། སོང་པ་ས་ནི་ཟོས་པ་དང་འཐུང་བ་ལ་སོགས་པ་འཇུ་བར་བྱེད་པ་འདི་ནི་མེ་ཡི་ཁམས་ཞེས་བྱའོ། ང་དང་བཟའ་འཐུང་གི་རིགས་ཚང་མ་འཇུ་ཐུབ་ཅེས་ཅན་པོ་ལ་མེ་ཡི་ཁམས་ཟེར། ཡང་ན་གཟུགས་པོའི་ནང་དྲོད་ཡོད་མཁན་ཙོགས་སུ་ཡིན་ཀྱང་། དབུགས་ཕྱི་ནང་དུ་རྒྱུ་བའི་བྱ་བ་བྱེད་པ་འདི་ནི་རླུང་གི་ཁམས་ཞེས་བྱའོ། ང་དང་དབུགས་ཕྱི་ནང་བཏང་ཐུབ་ཅེས་ཅན་ནི་ལས་ཅོ་མཁན་པོ་ལ་རླུང་གི་ཁམས་ཟེར་ར་ནོག། འོ་ད་ནི་ལུས་ཀྱི་ནང་སྲུབས་ཡོད་པ་འདི་ནི་ནམ་མཁའི་ཁམས་ཞེས་བྱའོ། ང་དང་གཟུགས་པོའི་ནང་དེ་ནི་བར་སྟོང་དེ་ཙོགས་སུ་ཡོད་པ་སང་ན་དེ་བོ་ལ་དེ་ནི་ང་དང་ནམ་མཁའི་ཁམས་ཟེར་ར་ནོག། རྣམ་པར་ཤེས་པ་ལྔ་ཡི་ཚོགས་དང་བཅས་ཀྱི་ཡིད་ཀྱི་རྣམ་པར་ཤེས་པ་རྣམ་པར་ཤེས་པའི་ཁམས་བྱའོ། ད་རྣམ་ཤེས་ཚོགས་ལྔའོ་ཡོད་མཁན་དེ་ཚང་མ་ཁྱེར་ཏེ་ན་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཟེར་ར་ནོག་ཞུ་ཡོད་ཀྱང་། རྐྱེན་འདི་དག་མེད་པར་ལུས་སྐྱེད་པར་མི་འགྱུར་གྱི། ནང་གི་ཁམས་དྲུག་ཚང་བར་གྱུར་པ་ཐམས་ཅད་འདུས་པ་དེ་ལས་ལུས་མངོན་པར་འགྲུབ་པར་འགྱུར་རོ། ད་ཨི་ཙོགས་ང་དང་ས་ཆུ་མེ་རླུང་ནམ་མཁའ་རྣམ་པར་ཤེས་པ་ཟེར་མཁན་ནི་དེ་ཚང་མ་རྐྱེན་ཚང་མ་ཚང་སེ་མེད་ན་ང་དང་གཟུགས་པོ་ཁྱེད་ལྟ་ན་རྒྱལ་ལ་བཅོས་སེ་ཡོང་ཐུབ་ཅེས་དང་ཤུགས་ཆེན་མོ་ཆ་ཐུབ་ཅེས་དང་འོ་དེ་ཚོ་ཡོང་ཐུབ་པ་མེད་ནོ་མོལ་ལ་ནོ། སོང་པ་སང་ནི་ད་ཚང་མ་ཁྱེད་ལྟ་ཨི་འདུས་ཏེ་ཨི་ཚང་མ་གཅིག་ན་གཅིག་ག་བརྟེན་ཏེ་དེ་ནི་ང་དང་གཟུགས་པོ་ཡོང་སྟེ་ནོ་མོལ་ལ། དེ་ལ་ཁམས་དྲུག་དང་འདི་སྙམ་དུ་བདག་གི་ལུས་ཀྱི་སྲ་བ་ལ་སོགས་པ་འགྲུབ་པ་སྙམ་དུ་མི་སེམས་སོ། ཁམས་དྲུག་ཁོ་རེ་ཚང་ང་སྐྱེ་དེ་ན་ཡི་གཟུགས་པོ་མ་ཆེན་མོ་ཆ་བཅུག་ཡིན། ཡ་དེ་ན་བོང་ཤན་འགྱུར་བཅུག་ཡིན། ཤུགས་ཤན་ཆ་བཅུག་ཡིན་བསམ་མཁན་ནི་བསམ་པའང་མེད་དེ་ནོག་ལ། ལུས་ཀྱང་འདི་སྙམ་དུ་བདག་གི་རྐྱེན་འདི་དག་གིས་སྐྱེད་དོ་སྙམ་དུ་ནི་མི་སེམས་མོད་ཀྱི། འོན་ཀྱང་རྐྱེན་འདི་དག་ལས་ཡོངས་སུ་སྐྱེ་བར་འགྱུར་རོ། འོ་ཡིན་ནའང་གཟུགས་པོ་སང་ང་ཁྱེད་དེ་ན་ཨི་རྐྱེན་ཚང་མས་བཞག་སེ་ཨི་ཚོང་བོང་ཤན་ནང་ཆེན་མོ་ནང་སྟོབས་ཤན་ནང་གཟུགས་འགྱུར་བཅུག་སེ་ནོག་ཚར་བཅུག་སེ་ནོག་བསམ་མཁན་ནི་བསམ་པ་ཞིག་མེད་ཀྱག་པ། ཡིན་ན་ཡང་ཨི་ཚོགས་རྐྱེན་ཚང་མ་བརྟེན་ཏེ་མེད་ནི་ཡོང་སྟེ་ཡོང་ཐབས་ཤིག་མེད་དེ་ནོ་མོལ་ལ་ཀྱག་ཡ་ལེ། འོ་དེ་ཚགས་པ་ད་ཅི་ནོག་ཟེར་ན་ནང་གི་རྟེན་ཅིང་འབྲེལ་བར་འབྱུང་བ་རྐྱེན་དང་འབྲེལ། རྐྱེན་དང་འབྲེལ་བ་ཞུ་མཁན་པོ་ཡིན་ཀྱག་ཡ། ད་དེ་ཡང་རྟེན་འབྲེལ་12་པོ་འདི་ཚེ་དུས་ལ་རྫོགས། ད་ང་དང་རྟེན་འབྲེལ་12་པོ་ང་དང་རྫོགས་ཟེར་ན་ཚེ་ཙམ་ཞིག་གི་ཁར་རྫོགས་ཐུབ་པ་ནོག་ཞུ་ན། འཕགས་པ་ས་བཅུ་པའི་མདོ་ལས། མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམ་པ་རྣམས་ཞེས་བྱ་བ་ནི། སྔོན་གྱི་མཐའ་ལས་ལྟོས་པའོ། ད་མ་རིག་པའི་རྐྱེན་བཅོས་སེ། ཡིན་ན་ཟུག་ང་དང་ཚང་མ་མ་རིག་པ་ལ་བརྟེན་ཏེ་ཡོང་ས་ནོག་པ། མ་རིག་པ་འགགས་ན་ཚང་མ་མེད་མཁན་ཆ་ཀྱག་འོ་དེ་བོ་ཡོད་ན་སང་དེ་བོ་ཁ་ནས་འདུ་བྱེད་ཡོང་། འདུ་བྱེད་ཡོང་པ་རྣམ་པར་ཤེས་པའང་ཟེར་རིམ་པ་བཅོས་སེ་ཡོང་ས་ནོག་པ། སོང་པ་སང་ནི་ཨ་མ་ཙོགས་པོ་མ་རིག་པའོ་ཐུག་པ་ཀྱག་ད་སོང་པ་སང་ནི་འོ་དེ་མ་རིག་པ་རྐྱེན་བཅོས་སེ་འདུ་བྱེད་ཟེར་མཁན་ཀུན་དེ་ནས་སྔོན་མའི་མཐའ་ལ་ཟེར་ན་ཡང་ན་འདས་པའི་དུས་པའི་ཁ་དེ་ནས་ང་དང་རྟོགས་དགོས་ས་ནོག་རྣམ་པར་ཤེས་པ་ནས་ཚོར་བའི་གི་བར། རྣམ་པར་ཤེས་པ་ནས་ཚོར་བ་ཚགས་པ་ཁྱེད་དེ་ན་ད་ལྟ་འབྱུང་བར་ལྟོས་པའོ། དུ་དག་སེ་ནི་གོ་བ། དེ་ནས་སྲེད་པ་དང་སྲིད་པའི་བར་ནི་ཕྱི་མ་ལ་ལྟོས་པའོ་ཞུ་ནོག་ད་སོང་པ་སྲེད་པ་དང་སྲིད་པའི་ཚགས་པ་ཁྱེད་དེ་ན་ཕྱི་མ་ལ་ལྟོས་པའོ་ཞེས་བྱ་ནོག་དེ་ཕན་ཆད་ཀྱང་རབ་ཏུ་འབྱུང་ངོ་ཞེས་གསུངས་སོ། འོ་དེ་སོང་པ་སང་ད་དོན་དག་པོ་ཁྱེད་དེ་ན་ད་ཚེ་གསུམ་རྫོགས་ནོག་ཟེར་ཏེ་ཞུས་ཀྱག་ད་དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།